སྐྱོང་མཁན། ཕ་བཞིན་དྲིན་ལན་གནང་མཁན། ཐུགས་སེམས་གངས་ལས་དཀར་བ། ལྷག་བསམ་རི་ལས་མཐོ་བ། ང་ཡི་བརྩེ་བའི་རྒན་ལགས། དེ་རིང་དུས་བཟང་ཉིན་མོར། སྐྱེས་སྐར་བཟང་བའི་རྟེན་འབྲེལ། གྲངས་མེད་སྙིང་ནས་ཞུས་ཡོད། ནད་མེད་ཚེ་རིང་ཡོང་བ་དང་། ཁྱེད་ཀྱི་བསམ་དོན་ལྷུན་གྱིས་འགྲུབ་པར་ཤོག་སྐྱེས་སྐར་བཟང་རྒན་ལགས། དུས་དེ་རིང་སྐྱེས་སྐར་བཟང་བའི་ཉིན་མོ་ལ། ཕྲན་ཁྱེད་ལ་འཚམས་འདྲི་སྙིང་ནས་ཞུ། ཁྱེད་སྐུ་གཟུགས་བར་ཆད་མེད་པ་དང་། ཡིད་ཅི་བསམ་ལྷུན་གྱིས་འགྲུབ་པར་ཤོག་འགྲུབ་པར་སྨོན། སྐྱེས་སྐར་བཟང་རྒན་ལགས། 12 འཛིན་གྲྭའི་ཨ་ཕ་ཁྱེད། ང་ཚོ་ལམ་སྟོན་གནང་མཁན་ཁྱེད། ང་ཚོ་བྱམས་སྐྱོང་གནང་མཁན་ཁྱེད། ནད་མེད་ཚེ་རིང་གནས་པ། ནད་མེད་ཚེ་རིང་གནས་པར་རེ་སྨོན་ཡོད། ཁྱེད་ཀྱི་བཀྲ་ཤིས་པའི་ཉིན་མོ་འདིར་བཀྲ་ཤིས་བདེ་ལེགས། དུས་དེ་རིང་དུས་ཚོད་བཟང་པོ་འདིར། ངེད་ཆོལ་གསུམ་ཀུན་ནས་ཁྱེད་ཉིད་ལ། ལོ་40་འཁོར་བའི་སྐྱེས་སྐར་ལ། ལས་བྱ་བ་བཟང་པོས་དགའ་བས་བསུ། ངེད་ཆོལ་གསུམ་ཀུན་གྱི་ཉི་མ་ཁྱེད། ཕུགས་མ་འོངས་ལམ་བུ་སྟོན་མཁན་ཁྱེད། དྲིན་དགེ་བའི་བཤེས་གཉེན་ཁྱེད་ཉིད་ལ། བདག་གུས་མོས་བཀའ་དྲིན་གྲངས་མེད་ཞུ། སྐྱེས་སྐར་བཟང་། ཁྱེད་ཀྱི་སྐད་ཆེན་པོ་བསྟན་ཚོ། བཀྲ་ཤིས་བདེ་ལེགས། སློབ་གྲྭའི་སྙིང་སྟོབས་པའི་འབོད་མཁན་ཁྱེད་ཡིན། སློབ་ཕྲུག་ཆུང་ལ་བྱམས་སྐྱོང་གནང་བ། ཆེ་བ་བརྩེ་བས་སྤྲད་མཁན་ཁྱེད་ཡིན། ཉིན་མོའི་དེ་རིང་ཁྱེད་ཀྱི་སྐྱེས་སྐར་ཡིན་པས། ཁྱེད་ཀྱི་བུ་མོའི་བསྟན་འཛིན་ངོས་ནས་སྙན་ངག་ཆུང་ངུ་ཁྱེད་ལ་སྤྲོད་རྒྱུ། དེ་རིང་ང་ཚོའི་ཨ་ཕའི་སྐྱེས་སྐར་ཉིན་མོའི་ནོར་བུའི་འོད་ཟེར་ཁྱབ་སོང་། ཁྱེད་དང་ཐུག་འཕྲད་བྱུང་བ་ལས་གུས། འཛིན་གྲྭའི་མཁས་པ་བསོད་ནམས་ཡིན་པས། ལོ་གཉིས་པའི་བོད་ཡིག་སྦྱངས་པའི་དུས་ཁྲོད་ཁྱེད་དང་མཉམ་དུ་འཕྲད་པ་བསོད་ནམས་ཡིན། བཀའ་དྲིན་ཆེ་བའི་བོད་དགེ་ཁྱེད། བོད་ཕྲུག་ཀུན་ལ་ལམ་སྟོན་གནང་། ཁྱེད་ཀྱིས་གནང་བའི་བྱམས་བརྩེ་འདི། ནམ་འཆིའི་བར་དུ་བརྗེད་ཐབས་མེད། ས་ཕྱོགས་གང་དུ་བཞུགས་ཀྱང་། སྐུ་ཚེ་ཡུན་རིང་གནས་པའི་སྨོན་འདུན་ཡོད། སྐྱེས་སྐར་བཟང་རྒན་ལགས། No gift can ever match the gift of love and affection. You have given me all these years. Dear beloved Kella, may you live more than thousands years ahead. You are rare. You are so kind-hearted person. You are different from others. You are so caring and loving charm. You are the one who can feel other pains and understand everything. I personally feel, and we all always feel special gratitude to have like you class teacher around us. Once again, happy teacher. འཛུམ་མདངས་འོད་ལས་གསལ་བ། སྙིང་ཁུང་གནམ་ལས་ཡངས་པ། སེམས་པ་མི་ལས་བཟང་བ། བྱམས་ལྡན་སྐྱེས་བུ་དམ་པ། ང་ཚོའི་བོད་དགེ་ནོར་བུ་ཉི་མ་ལགས་ཡིན། སྐོམ་དུས་ཆུ་དེ་ཁྱེད་ཡིན། མུན་པའི་འོད་མདངས་ཁྱེད་ཡིན། སྐྱིད་དུས་འཛུམ་མདངས་ཁྱེད་ཡིན། དཀའ་ངལ་བཤད་ས་ཁྱེད་ཡིན། དེ་རིང་སྐལ་བཟང་ཉིན་མོར་ཁྱེད་ཀྱི་བཀའ་དྲིན་དྲན་ནས། གསོལ་བ་སྨོན་ལམ་འདེབས་པ་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ། དགའ་བའི་ཡི་རངས་ལྷན་དུ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ། དུས་ཀྱིས་དབུལ་བའི་དེ་རིང་། སྐྱིད་པའི་ཉམས་ས་ཡིན། དུས་ཚེ་ག་ཚོད་ཞུས་པའི་ཁྱེད་ཀྱི་ཉིན་དཀར་སྐྱེས་སྐར་ཡིན་ནོ། གཤིས་རྒྱུད་དར་ལ་བྱམས་པ། ད་ལྟ་གནས་དང་མཉམ་པ། ཁྱེད་ལ་ནོར་བུ་ཉི་མ། སྐྱེས་སྐར་རྟེན་འབྲེལ་འབུལ་ཡོད། ཁྱེད་ལ་ནོར་བུ་ཉི་མ། སྐྱེས་སྐར་རྟེན་འབྲེལ་འབུལ་ཡོད། བདེ་ལེགས། ཁྱེད་རང་སྐྱེས་སྐར་ཉིན་མོ་ཉིན། དགའ་སྐྱིད་སྤྲོ་སྣང་ཡོང་བར་ཤོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་བཀའ་དྲིན་ཆེ་བའི་བདག་གི་བོད་དགེ་ནོར་བུ་ཁོང་། སློབ་ཕྲུག་རྣམས་ལ་བུ་ཕྲུག་ལྟར་སྐྱོང་ཞིང་། འཕྲོད་བསྟེན་སློབ་སྦྱོང་བཟང་སྤྱོད་རྩ་བ་བྱས་པའི་ཐོག་ཉིན་མཚན་དུ་མའི་སྐུ་ལས་སྐྱོང་བཞིན་ཡོད། བོད་དགེ་ནོར་བུ་ཉི་མ་ཀླད་པ་ནི། ཚིག་མཛོད་བཞིན་དང་འདྲ་བ་འདུག་སྐད་ཆ་གང་ཡང་དྲིས་ན་ཡང་། གུ་གལ་བཞིན་དུ་ལན་འདེབས་ཀྱི་འདུག་ཐུགས་རྗེ་གནང་། རྒན་ལགས་ནོར་བུ་ཉི་མ་ལགས། ཨ་ནི་སྐྱེས་སྐར་ཉིན་མོ་དེ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་རོགས་རམ་བྱེད་རྒྱུ་དགའ་བ། སེམས་ཤུགས་སྤར་རྒྱུ་དགའ་བ། བྱམས་སྐྱོང་བྱེད་རྒྱུ་དགའ་བ། དེ་ནི་ང་ཚོའི་རྒན་ལགས་ཡིན། ཐོན་མི་སམ་བྷོ་ཊ་རྩོམ་པ་པོ་ཡིན་ལ། བོད་དགེ་ཉི་མ་བོད་ཡིག་རྒན་ལགས་ཡིན་ལ། དེ་ནི་ཁོ་ན་ཐ་དད་དེ་ཡིན་ལ། བརྒྱ་འཚོལ་ཀྱང་རྙེད་རྒྱུ་མི་འདུག་ས་ཆ་གང་དུ་འཚོལ་ཀྱང་རྙེད་རྒྱུ་ག་ལ་མི་འདུག་ང་ལ་ཚེ་འདིར་འཕྲད་རྒྱུ་བྱུང་བ་ང་རང་བསོད་ནམས་ཆེ་བ་ཟེར་ཞིང་།